ཐོག་མ་འདི་ལ་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡས་ཡིན། དེ་རིང་འདི་རྒྱལ་སྲས་ཆེན་པོ་ཨ་ནི་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་འདི་རྟ་དབྱངས་དང་བཅས་པ་བྱས་ནས་འདི་འདྲ་ཞིག་སྒྲ་འཇུག་དང་བརྙན་ཐུང་ཅིག་བཟོ་ཡས་ཀྱི་འདོད་པ་བྱུང་། ད་བློ་སྦྱོང་ཚིག་བརྒྱད་མ་དེ་ད་རྣམ་པ་ལྷན་རྒྱས་མང་ཆེ་བ་མ་མཁྱེན་པ་ཡོད་མ་རེད། ང་རང་ཚོ་ད་བྱང་ཆུབ་ཀྱི་སེམས་སྦྱོང་བའི་གི་ད་ཐབས་ལམ་དེ་ལ་གཉིས་ཡོད་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་སྟངས་དེ་དང་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་སྟངས་གཉིས་ཡོད་རེད། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་སྟངས་དེ་ནི་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བརྒྱུད་པའི་ད་རིམ་པ་ཅིག་ཆགས་བསྡད་ཡོད་རེད། བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་སྟངས་དེ་གཙོ་བོ་མགོན་པོ་ཀླུ་སྒྲུབ་དང་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་སྤྱོད་འཇུག་གི་རིམ་པ་ཅིག་ཆགས་བསྡད་ཡོད་རེད། དེ་དག་གི་ད་བརྟེན་ནས་དེ་ནས་བོད་གངས་ཅན་གྱི་ལྗོངས་ལ་ད་དངོས་སུ་བྱོན་མཁན་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དགེ་བཤེས་པོ་ཏོ་བའི་གི་ད་སྲས་ཀྱི་ཐུ་བོར་གྱུར་པ་མང་པོ་ཞེ་པོ་ཡོད་རེད་དེ། དེའི་ནང་ནས་ཀྱང་བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱངས་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་ཐུགས་ལ་འཁྲུངས་པའི་ད་གླང་ཤར་གཉིས་གསུང་གི་ཡོད་རེད། དགེ་བཤེས་གླང་རི་ཐང་པ་དང་ཨ་ནི་ཤ་ར་བ་གཉིས། རེད་པ། སྤྱི་ཡོངས་ཀྱི་བླ་མ་སྐྱེས་ཆེན་དམ་པ་དང་རྣམ་ཐར་འདི་འདྲ་ལ་གསུང་སྒྲོས་ལ་དགེ་བཤེས་གླང་རི་ཐང་པས་མཛད་པའི་སྤྱི་དང་ད་ལྟ་བློ་སྦྱོང་གི་སྐོར་ཆོས་ཚན་110་ཡོད་པའི་འདི་འདྲ་ཞིག་གསུང་གི་འདུག་སྟེ། ད་ང་རང་གིས་དངོས་སུ་མཇལ་བ་འདི་གཙོ་བོ་ད་ལྟ་ལག་ལེན་37་མ་དང་ཨ་ནི་བློ་སྦྱོང་དགོངས་དག་ད་ལྟ་གཙོ་བོ་བློ་སྦྱོང་ཚིག་བརྒྱད་མ་ཅིག་ཆགས་བསྡད་ཤག་ད་དགོངས་འགལ་མེད་པ་བྱེད། ད་ང་རྒྱལ་སྲས་ད་ལྟ་རྒྱལ་སྲས་ཐོགས་མེད་བཟང་པོ་དང་དེ་གཉིས་འཁྲུགས་བསྡད་ཤག་འོ་དེ་འདྲ་ཞིག་རེད། དེ་ཡིན་ཙང་ད་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱངས་པ་ཡིན་ན་ཡང་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་པ་ཡིན་ན་ཡང་རེད། བྱང་ཆུབ་ཀྱི་སེམས་དེ་གཅིག་པ་གཅིག་རྐྱང་རེད། དེའི་སྒང་ལ་ད་དགོས་ཡ་གཙོ་བོ་དེ་ཨ་ནི་ང་རང་ཚོ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་བྱང་ཆུབ་ཀྱི་སེམས། རྒྱུ་དྲུག་དང་ཨ་ནི་འབྲས་བུ་གཅིག་ཨ་ནི་རྒྱུ་འབྲས་མན་ངག་བདུན་གསུང་གི་རེད། དེ་སྒང་ལ་ད་བཏང་སྙོམས་ཚད་མེད་དེ་སྣོན་པ་བསྐྱོན་པ་ཡིན་པ་ཡིན་ན་ཨ་ནི་རྒྱུ་འབྲས་མན་ངག་བརྒྱད། སྤྱི་ཡོངས་ཀྱི་བཏང་སྙོམས་ཚད་མེད་མེད་པ་ཡིན་པ་ཡིན་ན་འགྲིག་གི་ཡོད་ས་མ་རེད། བཏང་སྙོམས་ཚད་མེད་མེད་པ་ཡིན་ན་དེ་ནི་ཅིག་སེམས་ཅན་ཐམས་ཅད་མར་བྱས་མྱོང་བ་ཡིན་པ་དེ་བློ་ལ་ཤར་ཁག་པོ་ཡོད་ས་རེད། འོ་དེ་ཅིག་འཕྲོས་བཤད་བཟོ་འདྲ་ཡིན། བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་བ་ལ་ད་དེ་བས་ཀྱང་ད་བཏང་སྙོམས་ཚད་མེད་མེད་པར་ཨ་ནི་བདག་དང་གཞན་རང་དང་གཞན་མཉམ་པ་ཡིན་པ་དེ་བློ་ལ་འཁོར་ཐུབ་ཀྱི་མེད་པ་ཡིན་ཙང་བཏང་སྙོམས་ཚད་མེད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་བ་ཡིན་ན་ཡང་རེད། ཉིན་རེ་ཉིན་རེ་གི་ང་རང་ཚོ་ད་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཁྱེར་སྟངས་ཉིན་རེ་ཉིན་རེ་གི་བྱ་བཞག་གང་ཡིན་པ་ཚང་མ་ལ་ང་རང་ཚོ་བཏང་སྙོམས་ཚད་མེད་དང་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་འོ་འདི་བཞི་པོ་དེ་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན་སེམས་ནང་ལ་སྐྱིད་པ་དངངས་སྐྲག་མེད་པ་དང་གང་ཅིའི་ཐོག་ནས་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། དེ་འདྲ་སོང་ཙང་འདས་པའི་ཅིག་ཉིན་ཤས་རིང་ལ་བློ་སྦྱོང་ཚིག་བརྒྱད་མ་ང་རང་ཚོ་བགྲོ་གླེང་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་། ཨ་ནི་དེ་དང་མཉམ་དུ་ད་ལྟ་སྐུ་བགྲེས་པ་རྣམ་པ་ཚོ་གིས་ད་སྐུ་བགྲེས་པ་རྣམ་པ་ཚོ་ནང་ལ་བཞུགས་ཀྱི་ཡོད་པ་ཡིན་ཙང་ཁོ་རང་ཚོ་གིས་ཅིག་ཞེ་འདོད་འདི་འདྲའི་ཡོད་པ་ཡིན་པ་ཡིན་ན་སྒྲ་འཇུག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་བདུན་ཕྲག་གཉིས་གསུམ་སྔོན་ནས་གསུངས་སོང་སྟེ། ང་རང་སྒེར་ལས་ངན་དྲགས་ནས་དམིགས་བསལ་གྱི་འདི་འདྲའི་སྒྲ་འཇུག་ཞུ་ཡ་རག་མ་སོང་། ད་ལྟ་བར་དུ་བྱེད་མ་མྱོང་། དེ་རིང་འདི་དུས་ཚོད་ཏོག་ཙམ་འདུག་ཨ་ནི་ཅིག་དེའི་ཐོག་ནས་དེ་རིང་འདི་བློ་སྦྱོང་ཚིག་བརྒྱད་མ་དེ་ཅིག་བརྙན་ཐུང་དང་སྒྲ་འཇུག་གཉིས་ཀའི་ཐོག་ནས་ཕུལ་ཐུབ་པ་ཡིན་པ་ཡིན་ན་ཕྲན་བུ་ཅིག་ཐུགས་ཕན་གསོས་པའི་རེ་བ་དང་ཡིད་ཆེས་བྱས་ནས་འདི་འདྲའི་ཞིག་སྒྲ་འཇུག་བྱེད་ཀྱི་ཡོད། ཨ་ནི་བློ་སྦྱོང་ཚིག་བརྒྱད་མ་གསུངས་པའི་སྐབས་ལ་ཨ་ནི་ང་རང་སྐྱབས་འགྲོ་སེམས་བསྐྱེད་ཡོད་པ་རེད། ཡིན་པ་རེད། ད་ དེ་ནས་ཚད་མེད་བཞི་དེ་ལ་ཏོག་དགོངས་པ་བཞེས་ནས་རེད་བ། ང་ཚོ་འདོན་པའི་སྐབས་ལ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ནས་གསུང་དུས་འདི་གསུང་གི་རེད་དེ། ང་རང་ཚོ་ཉམས་ལེན་གནང་པའི་སྐབས་ལ་ཨ་ནི་ཐ་མ་བཏང་སྙོམས་ཚད་མེད་དེ་ཨ་ནི་དངོས་ལ་དགོངས་པ་བཞེས་དགོས་ཡོད་ས་རེད། རྒྱུ་མཚན་གང་ལ་ཞེ་ན། ང་རང་ཚོ་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་བདེ་བའི་རྒྱུ་འདོད་པ་གཅིག་པ་ཡིན་པ་ཡིན་ན། དང་པོ་སེམས་བཏང་སྙོམས་སུ་ཨ་ནི་ཅིག་སོ་སོའི་གི་དགའ་བོ་ཉེ་བོ་དང་གྲོགས་པོ་གྲོགས་མོ་འདི་ཚོ་ལ་ཉེ་བ། ཨ་ནི་སོ་སོ་མ་དགའ་ས་དང་མི་གཞན་དག་གིས་སོ་སོ་ལ་བརྣག་སེམས་གནོད་སེམས་བྱེད་ས་མི་དེ་ཚོ་ལ་སྡང་བ། ཨ་ནི་གཞན་དག་དེ་གང་ཡང་མེད་པ་དེ་ལ་ནི་ང་རང་ཚོ་བཏང་སྙོམས་སུ་བཞག་པ་ཡིན་པ་ཡིན་ན། ཨ་ནི་མི་འགྲིག་པ་རེད་བ། སེམས་ཅིག་དགྲ་གཉེན་བར་མ་གསུམ་ཚང་མ་ལ་བཏང་སྙོམས་སུ་ནི་བསམ་བློ་ཏོག་ཙམ་སླེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་སེམས་ཅན་ཚང་མ་བདེ་བ་འདོད་པ་དེ་བསམ་བློ་འཁོར་ཐུབ་ཀྱི་ཡོད་ས་རེད། རེད་བ། དེ་ཡིན་ཙང་ང་ཚོ་བཏང་སྙོམས་ཚད་མེད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདིའི་བསམ་བློ་འཁོར་བ་ལ་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་ལོགས་ལ་འདི་འདྲ་ཞིག་གསུངས་ཡོད་རེད། སེམས་ཅན་ཐམས་ཅད་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པའི་རྒྱུ་མཚན་དེ་ལ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན་ཟེར་ནས་རྒྱུ་མཚན་དེ་འདྲ་ཞིག་བཀོད་གནང་ཡོད་རེད། ཡག་པོ་ཞེ་དྲག་འདུག་ཨ། གཉིས་པ་དེ་ལ་ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་འདོད་ཡོད་པའི་རྒྱུ་མཚན་གང་ཟེར་ན། སྡུག་བསྔལ་མི་འདོད་པའི་ཕྱིར་ཟེར་ནས་གསུང་རྒྱུ་རེད་མ་གཏོགས་དེ་ལས་ལྷག་རྒྱུ་མཚན་མེད་པ་རེད། འདི་བ་ད་ག་རང་། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་ཨ་ནི་གཞན་མིན་བདག་སྲུང་བྱེད་ཟེར་ནས། འོ་དེ་འདྲའི་རྒྱུ་མཚན་ཅིག་བཀོད་གནང་འདུག་བ། འོ་འདི་ཚོ་བསམ་བློ་འདི་ཚོ་ཏོག་ཙམ་འཁོར་ནས་ཨ་ནི་ང་རང་ཚོ་བཏང་སྙོམས་ཚད་མེད་ཅིག་སྒོམ་ཐུབ་པ་ཡིན་པ་ཡིན་ན། ཨ་ནི་འདིའི་སྒང་ལ་དེ་ནས་བྱམས་པ་ཚད་མེད་སྒོམ་ཐུབ། འདིའི་སྒང་ལ་སྙིང་རྗེ་ཚད་མེད། དེ་ནས་དགའ་བ་ཚད་མེད། ཨ་ནི་ག་ལེ་ག་ལེ་ག་ལེ་ང་ཚོ་རང་དང་གཞན་གཉིས་ཀྱི་ནང་ནས་གཞན་རྩ་ཆེན་པོ་ཡིན་པ་ཅིག་བསམ་བློ་འཁོར་ཐུབ་ཀྱི་ཡོད་ས་རེད། རེད་བ། དཔེར་ན་ང་རང་ཚོ་ཞིང་ཁ་ནང་ལ་ཅིག་སོན་ཅིག་བཏབ་ནས་འབྲས་བུ་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ཞིང་ཁ་ཁོད་སྙོམས་པོ་དགོས་ཀྱི་འདུག་བ། ཞིང་ཁ་ཁོད་སྙོམས་པོ་མེད་པ་ཡིན་པ་ཡིན་ན་འབྲས་བུ་སྐྱེ་ད་སྐྱེ་གི་རེད་དེ། ཨ་ནི་ཞིང་ཁ་ཁོ་རང་འབའ་ར་བོ་རེ་ཡོད་ཙང་འབྲས་བུ་ཡང་ཁ་ཤས་མགྱོགས་པ་སྐྱེ། ཁ་ཤས་མ་སྐྱེ། ཁ་ཤས་ཤི། རེད་བ། ཁ་ཤས་སོན་ཞིང་ཁ་ནང་ལ་རུལ་ཏེ། འོ་དེ་འདྲའི་ཅིག་ཡོང་གི་འདུག་བ། འོ་དེ་འདྲའི་ཅིག་གི་བསམ་བློ་འདི་ཐོག་ནས་ནི་ང་རང་ཚོ་ཅིག་བློ་སྦྱོང་ཚིག་བརྒྱད་མ་རྟ་དབྱངས་དང་བཅས་པ་བྱས་ནས་འདོན་ཐུབ་པ་ཡིན་པ་ཡིན་ན། སེམས་ནང་ལ་ཏོག་ཚོར་བ་འདྲེན་ཐུབ་པའི་གདངས་བཏང་ཡ་དེ་ད་ག་རེད་འདུག་བ། ཚིག་བཟང་པོ་ཞལ་ནས་གསུངས། དོན་བཟང་པོ་ཡིད་ལ་སྒོམ་གསུངས་པ་ནང་བཞིན། ཅིག་ཚིག་དེ་ལྷོད་ལྷོད་དང་ཅིག་གདངས་ཅིག་ཡོད་པ་ཡིན་པ་ཡིན་ན། སེམས་ནང་ལ་ཚོར་བ་ཅིག་འདྲེན་བཅུག་ད་དུང་འདི་སྒང་ལ་དོན་དག་འདི་ག་ལ་གང་འཚམ་ཅིག་མཁྱེན་གྱི་ཡོད་པ་ཅིག་ཧ་གོ་བ་ཡིན་པ་ཡིན་ན། དེ་བས་ཀྱང་ང་རང་ཚོ་སྤྲོ་བ་སྐྱེ་ཡ་ལ་ཕན་གྱི་ཡོད་པ་ཡིན་ཙང་། ཨ་ནི་ངས་དེ་རིང་འདི་བློ་སྦྱོང་ཚིག་བརྒྱད་མའི་གི་རྟ་དབྱངས་དང་བཅས་པ་བྱས་ནས་དེ་འདྲ་ཞིག་སྒྲ་འཇུག་ཞུ་ཡ་ཡིན། འོ་ཐུགས་རྗེ་གནང་། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་འགྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི་འདའ་ཞིང་། གཞན་ལ་བསམ་པ་དག་པ་ཡིས། རང་ལས་མཆོག་ཏུ་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྡོ་རྗེ་སྙེམས་མ་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། འཛིན་ཐབས་གདོང་ནས་བཟློག་པར་ཤོག། རང་གཞན་གཉིས་པོའི་ འདི་དུ་ཡི་དྲང་པོའི་ཡི་ནི་དོན་ཡིན་ཚེ། རིན་ཆེན་ཡི་དོན་དུ་ཡི་དྲན་པ་ཡི་དང་། ཉན་པར་དཀའ་བའི་ཡི་རྗེ་བཙུན་ཡིན་ཞུ། བདག་ལ་ཡི་གཞན་གྱི་ཡི་དགྲ་དུ་ཡི་གྱི། ཞེས་གུ་རུ་ལ་སོགས་ཡི་མི་རེ་ཡིན་པས། ཁྱོད་ང་ཡི་རང་གི་ཡི་ལེན་པ་ཡིན་དང་། རྒྱ་གར་གཞན་ལ་ཡི་འབུལ་བར་ཡི་ཞུ། གང་ལ་ཡི་བདག་གི་ཡི་འབུལ་བདག་ཡིན་པས། རེ་བ་ཆེ་བའི་ཡི་འགའ་ཞིག་ཡིན་གྱི། ཤིན་ཏུ་ཡི་མི་རེ་ཡི་གནོད་བྱེད་ཡིན་ན། བཤེས་གཉེན་ཡིན་དམ་པ་ཡིན་ལྟ་བར་ཡི་ཞུ། མདོར་ན་ཡི་དངོས་སམ་ཡི་བརྒྱུད་པ་ཡི། ཕན་བདེ་ཡི་མ་རྣམས་ཡི་ཀུན་ལ་ཡིན་པས། མ་ཡི་ཡི་གནོད་དང་ཡི་སྡུག་བསྔལ་ཡི་ཀུན། གསང་བའི་ཡི་བདག་ལ་ཡི་ལེན་པར་ཡི་ཞུ། འདི་དག་ཡི་ཀུན་ཀྱང་ཡི་ཆོས་ཀྱི་ཡིན་གྱི། རྟོག་པའི་ཡི་དྲི་མས་ཡི་མ་ཡིན་པ་ཡིན་ཅིང་། ཆོས་རྣམས་ཡི་སྒྱུ་མ་ཡི་ཞེན་པའི་ཡི། ཞེན་པའི་ཡི་འཆིང་བ་ཡི་ལས་གྲོལ་ཡི་ཞུ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་འགྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ཉེ་འགྲོ་ཐམས་ཅད་རྟག་ཏུ་སྲུང་བ། བྱང་ཆུབ་སེམས་དཔའ་གང་ན།